ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཉེ་དུས་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་ཁ་ཆེའི་ཡུལ་དམག་ཚོགས་པ་ཞིག་གིས། འབྱོར་ལྡན་ནང་རྟེན་གཞི་བྱས་པའི་ཨ་མི་རི་ཀའི་དམག་སྒར་ཞིག་ལ་གཏོར་རྒོལ་བྱས་ཏེ། ཨ་མི་རི་ཀའི་དམག་མི་གསུམ་ལ་སྲོག་སྐྱོན་བཏང་ཡོད་པ་སོགས་ཀྱིས། དེང་སྐབས་ཨ་མི་རི་ཀའི་ནང་དཀྱིལ་ཤར་ཡུལ་གྲུའི་དཀའ་རྙོག་སེལ་རྒྱུའི་ཆེད་དུ་ཐབས་ཇུས་གསར་པ་ཞིག་བཟོ་དགོས་པའི་འབོད་སྐུལ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད་འདུག་བྱས་ཙང་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་འདིའི་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། ད་ཚང་མས་གཟིགས་ཡོད་རེད། ད་རེས་གལ་སྲིད་གྷ་ཟ་ལུང་གཤོང་ནང་ལོགས་ལ་ཡང་ཨི་སི་རལ་གྱིས་གཏོར་རྒོལ་བྱས་བྱས་ཕ་གིར་དམག་འཁྲུག་བྱུང་བཞིན་པ་འདི། དམག་འཁྲུག་རྒྱ་སྐྱེད་འགྲོ་ཡ་དེ་ཉེན་ཁ་ཡོད་མ་ཚད། ད་མང་པོ་ཅིག་ཟེར་བྱས་ན་རྒྱ་སྐྱེད་ཕྱིན་ཚར་བ་རེད་ཟེར་བྱས་ལབ་ཀྱི་ཡོད་རེད། འདིའི་ནང་གི་ཁོ་མངོན་གསལ་དོད་ཤོས་ཅིག་ག་རེ་འདུག་ཟེར་ན། ཡེ་མེན་ནང་ཡོད་པའི་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་ཁ་ཆེའི་ཡུལ་དམག་ཧུ་ཐི་ཟེར་མཁན་དེ་ཚོ་རྒྱལ་སྤྱིའི་ཐོག་གི་འགྲུལ་སྐྱེལ་གྱི་གྲུ་གཟིངས་དེ་འདྲ་ལ་གཏོར་རྒོལ་བྱས་བྱས། ད་འདི་ལ་སྲུང་སྐྱོབ་བྱེད་རྒྱུའི་ཆེད་དུ་ཡིན་ན་ཨ་མི་རི་ཀ་དང་དབྱིན་ཇིས་དམག་མི་བཏང་བྱས་ཧུ་ཐི་གི་ཡུལ་དམག་གི་ལྟེ་གནས་ཁག་ཅིག་ལ་གཏོར་རྒོལ་བྱས་པའི་གནས་ཚུལ་ད་ཧ་ལམ་ཉི་མ་རྟག་པར་བྱུང་བཞིན་རེད་འདུག་འདིའི་སྐབས་དེ་ཡིན་ན་དམིགས་བསལ་ཉི་མ་གཅིག་གཉིས་ཀྱི་གོང་འབྱོར་ལྡན་ནང་ཡོད་པའི་ཨ་མི་རི་ཀའི་དམག་སྒར་ཅིག་ལ་མི་མེད་ཀྱི་གནམ་གྲུ་ཁག་ཅིག་ཡོང་བྱས་གཏོར་རྒོལ་བྱས་བྱས་ཨ་མི་རི་ཀའི་དམག་མི་གསུམ་ལ་ཡང་སྲོག་སྐྱོན་དང་དམག་མི་40་ཐམ་པ་ལ་ཡང་རྨས་སྐྱོན་བྱུང་ཤག་ད་ཨ་མི་རི་ཀའི་ངོས་ནས་བཤད་པ་ཡིན་ན་མིའི་གྲངས་ཀ་དེ་ཞེ་དྲག་གི་ཆེན་པོ་རེད། དེ་འདྲ་སོང་ཙང་ཨ་མི་རི་ཀ་དང་འབྲེལ་ཡོད་མི་སྣ་མང་ཆེ་ཅིག་གིས་དོགས་པ་བྱས་ཏེ་ཨི་རག་ནང་ལ་ཡོད་པའི་ཁ་ཆེའི་ཡུལ་དམག་ཧི་ཛ་བྷོ་ལ་ཟེར་མཁན་འདུག་འདིས་ཕལ་ཆེར་གནམ་གྲུ་བཏང་བྱས་གཏོར་བ་རེད། ཚོགས་པ་འདི་ཡིན་ན་ཨི་རན་གྱིས་ཡང་རྒྱབ་སྐྱོར་བྱས་པའི་ཡུལ་དམག་གི་ཚོགས་པ་འདི་རེད། སྲིད་འཛིན་བའི་ཌེན་གྱིས་ཨ་མི་རི་ཀའི་ངོས་ནས་ཡིན་ན་ཕར་གཏོར་རྒོལ་བྱེད་ཀྱི་ཡིན་ཟེར་བྱས་གསལ་པོ་ཞིག་གཏན་འཁེལ་ཚར་བ་ཡིན་ཟེར་བྱས་གསུངས་པ་རེད། ད་དེ་གསུངས་པའི་རྗེས་ཨི་རག་ནང་ལ་ཡོད་པའི་ཡུལ་དམག་ཚོགས་པ་འདིས། ད་ཁོ་ཚོས་ཡིན་ན་ཨ་མི་རི་ཀ་ལ་ཡང་ད་ངོ་རྒོལ་བྱས་དམག་གི་ལས་འགུལ་སྦྱོར་བ་འདི་ག་ཚང་མ་ལོག་ཡིན་ན་མཚམས་འཇོག་བྱེད་ཀྱི་ཡིན་ཟེར་བྱས་བཤད་ཤག་ད་འདི་ཕལ་ཆེར་ཞེད་པ་དང་འདྲོག་པས་བྱས་པ་ཡིན་གྱི་བསམ་གྱི་འདུག་ཚོད་དཔག་བྱས་བྱས་པ་ཡིན་ན་ཁ་ཆེ་ཡུལ་དམག་དེ་ཚོ་གཙོ་བོ་དེ་རྒྱབ་སྐྱོར་བྱེད་མཁན་དང་གོ་ལག་སྤྲད་མཁན་དང་ད་ངན་སྐུལ་བྱེད་མཁན་གཅིག་བྱས་ན་བཀོད་པ་བཏང་མཁན་དེ་ཚོ་ཕལ་ཆེར་ཨི་རན་རེད་ཟེར་བྱས་ཟེར་གྱི་ཡོད་རེད། ཨ་ནི་ཨི་རན་ངོས་ནས་དངོས་སུ་ཕ་གིར་ད་ཨ་མི་རི་ཀ་དང་དམག་རྒྱག་ཡག་གི་འདོད་པ་ཨ་ཡོད། དེ་འདྲ་སོང་ཙང་ཨི་རན་གྱིས་ཕལ་ཆེར་གནོན་ཤུགས་སྤྲད་བྱས་ཡིན་ན་ཁ་ཆེ་ཡུལ་དམག་དེ་ད་ཁོང་ཚོ་མཚམས་འཇོག་བྱེད་ཀྱི་ཡིན་ཟེར་བྱས་ཕལ་ཆེར་གསལ་བསྒྲགས་བྱས་པ་རེད་ཟེར་བྱས་ལབ་ཤག་དེ་ལ་ཡིན་ནའི་ཨ་མི་རི་ཀའི་བདེ་སྲུང་ལྷན་ཁང་ཡིན་ནའི་རེད། ཨ་རིའི་ཕོ་བྲང་དཀར་པོའི་བདེ་སྲུང་གི་མགྲིན་ཚབ་པས་གསུང་ཡ་བྱས་པའི་ཁོང་ཚོའི་ཁ་ཆེ་ཚོགས་པ་དེ་ག་རེ་བཤད་ཡོད་མིན་ལ་མ་ལྟོས་པར་ཨ་མི་རི་ཀས་ད་ད་རིང་ཨ་མི་རི་ཀའི་དམག་སྒར་དེ་ལ་ཡང་གཏོར་རྒོལ་བྱས་པ་དེ་ལ་ཡང་ཕར་རྒོལ་ལན་ཞིག་སློག་དགོས་རེད་པ། དེ་སློག་ཡག་གཏན་འཁེལ་བྱས་གང་ག་བྱས་ཚར་བ་འདི་ཚོ་ཡིན་ན་ཁོ་དངོས་སུ་ལག་ལེན་བསྟར་ཡག་ལ་ཡང་ཁོ་ཚོས་ག་རེ་བཤད་ནའི་མ་བཤད་ནའི་ཁྱད་པར་ཡོད་མ་རེད་གསུངས་ཤག་འདིའི་གོ་དོན་རེ་བྱས་པ་ཡིན་ན་མི་མང་ཆེ་གིས་གང་ལྟར་ད་དུས་ཚོད་ཞེ་དྲག་ཅིག་ཉིན་མང་པོ་འགོར་མ་དགོས་པའི་འདི་དུས་ཚོད་ཅིག་ནང་ལོགས་ལ་ཡང་ཕལ་ཆེར་ཨ་མི་རི་ཀས་ཁ་ཆེའི་ཡུལ་དམག་གི་ལྟེ་གནས་དེ་དང་འདི་ལ་གཅིག་བྱས་གཞི་རྒྱ་ཆེ་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་རྫོགས་པ་ཁ་ཆེའི་ཡུལ་དམག་འདི་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཡང་ཕལ་ཆེར་གཏོར་རྒོལ་ཆེན་པོ་ཞིག་བྱེད་མདོག་ཁ་པོ་རེད་ཟེར་བྱས་མང་པོ་ཅིག་གིས་ཚོད་དཔག་དེ་འདྲ་བྱེད་ཀྱི་འདུག་གནས་ཚུལ་དེ་ཚོ་མང་པོ་ཞེ་པོ་བྱུང་བའི་རྐྱེན་གྱིས་ད་རེས་ཁ་སང་ཨ་མི་རི་ཀའི་ནང་ལོགས་ལ་ཡང་དཀྱིལ་ཤར་ཡུལ་གྲུའི་གནད་དོན་སྐོར་ལ་ཡང་ཐབས་ཇུས་ཀྱི་བསམ་བློ་བཏང་སྟངས་གསར་པ་ཞིག་དགོས་ཀྱི་འདུག་ཟེར་བྱས་འབོད་སྐུལ་བྱེད་མཁན་ཞེ་པོ་ཅིག་ཡོད་པ་མ་ཟད། ཁ་ཤས་ཟེར་ཡ་བྱས་ན་ཨ་མི་རི་ཀའི་གཞུང་ད་སྲིད་འཛིན་བའི་ཌེན་གྱི་སྲིད་གཞུང་དང་སྲིད་འཛིན་བའི་ཌེན་ཁོ་རང་རང་གིས་ཕལ་ཆེར་དེ་འདྲས་ཀྱི་ཐབས་ཇུས་ད་ལམ་ཁ་གསར་པ་ཅིག་དང་དེ་འདྲས་འགྲོ་ཡ་ཅིག་གཏན་འཁེལ་ཡོད་སྲིད་ཀྱི་རེད་ཟེར་བྱས་དེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་འཁོད་ཤག་བྱས་ཙང་ངས་དེ་འདྲས་ཀྱི་ད་བསམ་བློ་གསར་པ་འདིའི་ནང་ལོགས་ལ་ཡ་ནང་དོན་ག་རེ་རེ་ཅིག་ཡོད་སྲིད་པ་དང་ག་རེ་རེ་ཅིག་དགོས་ཀྱི་རེད་ཟེར་བྱས་ཡིན་ན་དོགས་པ་མཁས་པ་ཚོས་འབོད་སྐུལ་བྱེད་ཀྱི་ཡོད་མེད་སྐོར་ལ་ཡ་བརྗོད་གཞི་འདིའི་སྐོར་ལ་ཡ་གཙོ་བོ་ངོ་སྤྲོད་རེ་ཞུས་ན་བསམ་ས་རེ་བྱུང་། ད་ཨ་མི་རི་ཀ་ཕའི་དཀྱིལ་ཤར་ཡུལ་གྲུའི་དཀའ་ངལ་གྱི་འདང་ཉོར་དེ་ནང་ཐེ་བྱས་ད་ལོ་གཅིག་བཅུ་ཕྲག་མང་པོ་ཕྱིན་ཚར་བ་རེད། སྔ་མོ་70་དོན་གྲངས་དོ་བ་ནས་ཡིན་པ་ཡིན་ན་ད་དཀྱིལ་ཤར་ཡུལ་གྲུ་འཛམ་བུ་གླིང་ནང་ལོགས་རྡོ་སྣུམ་ཐོན་སའི་ས་ཆ་གཙོ་བོ་སོང་ཙང་ད་ཕ་གིར་ཞི་བདེ་ཟེར་ནའི་རེད། གཅིག་ཨ་མི་རི་ཀར་དགོས་ཡག་དེ་ག་དེ་མེད་ན་འགྲིག་གི་མ་རེད་བསམ་བྱས་ཕ་གིའི་ནང་ལོགས་ཀྱི་དཀའ་རྙོག་ཚང་མའི་ནང་ལོགས་ལ་ཡ་ད་ཨ་མི་རི་ཀས་ཐེ་ཇུས་བྱས་བྱས་འཛུལ་དགོས་ཀྱི་ཡོད་རེད། ད་ཡིན་ན་ལས་ད་རེས་ཁ་སང་སྣུམ་དང་འདི་འདྲའི་སྐོར་ལ་ཡིན་ན་ཨ་མི་རི་ཀ་རྩ་བ་ཉིད་ནས་དགོས་ཡག་ཁོ་རང་ཡོད་མ་རེད། ཨ་མི་རི་ཀ་རང་སོ་སོ་རང་རྡོ་སྣུམ་བཏོན་ཡག་གི་ཐོན་རྫས་འབྱོར་བ་དེ་ཡིན་ན་ཧ་ལམ་སའུ་ཏི་ཨ་ར་པི་ལས་མང་ང་ཡོད་རེད། རྡོ་སྣུམ་དེ་ཚོ་ཡིན་ན་དེང་སང་ཕྱི་ནས་ཉོ་མ་དགོས་པར་ཕར་བཙོང་མཁན་དེ་ཆགས་བསྡད་ཡོད་རེད། བྱས་ཙང་ཁོ་དཔལ་འབྱོར་དང་རྡོ་སྣུམ་དང་འདི་འདྲའི་བསམ་བློའི་ཐོག་ནས་བལྟས་པ་ཡིན་ན་ཅིག་ཨ་མི་རི་ཀའི་དཀྱིལ་ཤར་ཡུལ་གྲུའི་ནང་ལ་ཡར་འགྲོ་དགོས་ཡ་ཡོད་མ་རེད། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་མ་ཚང་དཀྱིལ་ཤར་ཡུལ་གྲུའི་རྒྱལ་ཁབ་དེ་ཚོའི་ནང་ལོགས་རྡོ་སྣུམ་ཐོན་བྱས་འཛམ་བུ་གླིང་གི་དཔལ་འབྱོར་དང་སྤྱིར་བཏང་གི་ཚོང་འབྲེལ་དང་དེ་ཚོ་ལ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ན་ལས་དཀྱིལ་ཤར་ཡུལ་གྲུའི་མི་འབོར་ཡིན་ན་རེད། དཔལ་འབྱོར་གྱི་ཐོན་རྫས་ཡིན་ན་རེད། ག་པར་བལྟས་པ་ཡིན་ནའི་ཁོའི་རྙོག་དྲ་དང་དངོས་གནས་ཀྱི་དཔལ་འབྱོར་དང་དམག་འཁྲུག་གི་དོན་སྙིང་འབྱོར་བ་དེ་གཉིས་འགབ་མཚུངས་ཡང་མེད་པ་ཡིན་དུས་ཙམ་པ་ད་ལོ་མང་པོའི་ནང་ལོགས་ལ་ཡང་། ཨ་མི་རི་ཀའི་ནང་ལོགས་ཀྱི་ད་ཐབས་ཇུས་སྐོར་ལ་ཡ་བསམ་བཏང་མཁན་དེ་ཚོས་ཨ་མི་རི་ཀ་ག་ལེ་ག་ལེ་བྱས་བྱས་ནས་དཀྱིལ་ཤར་ཡུལ་གྲུ་ནས་མར་ཐོན་དགོས་རེད། དེ་ལས་གལ་ཆེ་ཨེ་ཤི་ཡ་དང་ཧིན་རྡུ་རྒྱ་མཚོའི་འདིའི་རྒྱལ་ཁབ་དེ་གས་ནི་ད་མ་འོངས་པར་འཛམ་བུ་གླིང་ནང་ལོགས་ལ་ད་དཔལ་འབྱོར་དེ་གས་དེ་མང་ཆེ་བསྡད་ཡོད་རེད། མི་འབོར་ཕ་གིར་ཡོད་རེད། ག་འདྲ་བལྟས་པ་ཡིན་ན་ལ་དེ་གལ་ཆེ་ཤོས་རེད། དཀྱིལ་ཤར་ཡུལ་གྲུའི་བདག་ཉོག་དེ་ན་དེ་ཐིམ་བྱས་བསྡད་པ་ཡིན་ན་དེ་ཚོ་ལ་ཡ་དོ་སྣང་བྱེད་མ་ཐུབ་བྱས་དེ་ནི་འཐུས་ཤོར་འགྲོ་གི་རེད། དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་ཐོན་དགོས་རེད། འདས་པའི་སྲིད་འཛིན་ཁ་ཤས་ཅིག་གིས་འབད་བརྩོན་ཐེངས་མང་པོ་བྱས་སོང་ང་། ད་ཡིན་ན་ལ་ག་དུས་བྱས་པ་ཡིན་ན་ལས། མཐའ་མ་མཐའ་མ་དེ་དཀྱིལ་ཤར་ཡུལ་གྲུའི་ནང་ལ་ཡང་རྙོག་དྲ་ཆེན་པོ་འདི་བྱུང་དུས་ཙམ་པ་རང་བཞིན་གྱི་ཕར་འཐེན་ཕྱིན་བྱས། ད་དཔེར་ན་ཆ་བཞག་ན་ཟླ་བ་10པའི་ཚེས་པ་7ཉིན་ཀ་དེ་ཧ་མ་སི་ཚོགས་པས་ཨི་སི་རེ་ལི་ལ་གཏོར་རྒོལ་བྱས་བྱས་མི་1000ལྷག་ཙམ་ལ་དམར་གསོད་བཏང་། དེ་རིང་ཁ་སང་ཨི་སི་རེ་ལི་གིས་གྷ་ཟ་ལུང་གཤོང་ཟེར་ན་དེ་གཏོར་རྒོལ་བྱས་བྱས་ད་ཉེས་མེད་ཀྱི་མི་སྟོང་ཕྲག་མང་པོ་ལ་ཡང་སྲོག་སྐྱོན་བྱུང་བྱས། དེ་རིང་ཁ་སང་ཨ་མི་རི་ཀའི་ཕ་གིར་ཐིམ་ཡག་གི་ད་ཉེན་ཁ་དེ་ཆེར་ཆེར། དེ་འདྲ་སོང་ཙང་དཀྱིལ་ཤར་ཡུལ་གྲུའི་དཀའ་ངལ་དེ་ཚོ་རྩ་བའི་ཐོག་ནས་སེལ་ཡག་གི་ཐབས་ཇུས་གསར་པ་ཞིག་དགོས་རེད་ཟེར་བྱས་འབོད་སྐུལ་བྱེད་མཁན་ཞེ་པོ་ཅིག་འདུག་ལ། ད་གནས་ཚུལ་མང་པོ་ཞིག་འཁོད་ཤག་དེ་ལས་ངས་དེ་རིང་གཙོ་བོ་དེ་ངོ་སྤྲོད་ཞུ་ཡག་དེ་ཡིན། ཁ་སང་དེ་ནིའུ་ཡོག་ཊའིམ་སི་གསར་ཤོག་འདི་ནང་ལོགས་གསར་ཤོག་འདིའི་དཔྱད་རྩོམ་པ་ཐོམ་ཧྥི་རི་མན་ཟེར་མཁན་ཅིག་ཡོད་རེད། ད་ཁོ་རང་གིས་ད་དཀྱིལ་ཤར་ཡུལ་གྲུའི་གནད་དོན་སྐོར་ལ་ཡ་དེབ་དཔེ་མང་པོ་བྲིས་ཡོད་རེད། དེབ་བྲིས་པ་དེ་ཚོ་ལ་ཡ་གཟེངས་རྟགས་དང་དེ་འདྲ་མང་པོ་ཐོབ་མྱོང་ཡོད་རེད་ལ། ཁོ་རང་ལོ་མང་པོ་ནིའུ་ཡོག་ཊའིམ་སི་དང་ཨ་མི་རི་ཀའི་གསར་ཤོག་ཆེ་ཁག་གི་གསར་འགོད་པ་བྱས་བྱས་དཀྱིལ་ཤར་ཡུལ་གྲུ་ལ་ཡ་ད་ལོ་མང་པོ་ཕ་གིར་བསྡད་མྱོང་བྱས། དཀྱིལ་ཤར་ཡུལ་གྲུའི་གནད་དོན་སྐོར་ལ་ཡ་ཨ་མི་རི་ཀའི་ནང་ལ་གསར་འགྱུར་འགོད་མཁན་ངོས་དང་ལྷག་པར་དུ་ནི་དཔྱད་གཏམ་པ་ངོས་ནས་བཤད་པ་ཡིན་ན་ཕལ་ཆེར་ཁོ་རང་ལས་མང་ང་ཤེས་མཁན་ཅིག་ཡོད་མ་རེད་ལབ་ན་ཕལ་ཆེར་ཧམ་པ་མ་རེད་བསམ་ས་རེད་དྲན་གྱི་འདུག་འདི་ག་འདི་ཁོ་རང་གི་ལྟ་ཚུལ་དང་དེ་ཚོ་ཨ་རབ་ཀྱི་རྒྱལ་ཁབ་ཀྱི་དཔོན་པོ་ད་སའུ་ཏི་ཨ་ར་བི་ཡ་གི་རྒྱལ་པོ་དང་དེ་ཚོས་ཞེ་པོ་རྒྱུན་དུ་ནས་དོ་སྣང་བྱེད་ཀྱི་ལ། ཨ་མི་རི་ཀའི་གཞུང་གི་ནང་ལོགས་ཀྱི་ད་དཔོན་རིགས་དེ་ཚོས་དོ་སྣང་བྱས་པ་མ་ཟད་ཡིན་ན་དེ་ཚོ་དང་འབྲེལ་བ་ཞེ་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་ཧ་ལམ་བདུན་ཕྲག་མི་རེ་ངོ་རེ་ལ་ཡ་རྩོམ་གཅིག་གཉིས་བྲིས་བྱས་ཡིན་ན་ཁོ་རང་གི་འདིའི་སྐོར་ལ་ཡ་ཞེ་དྲག་གི་ཅིག་གཏིང་ཟབ་པོ་དང་འདིར་མཐོང་སོང་། ལྷག་པར་དུ་ཁ་སང་ཁོ་རང་གི་རྩོམ་བྲིས་ཤག་འདིའི་ནང་ལ་གསུང་ཡག་བྱས་པ་ཡིན་ན་དེ་རིང་ཁ་སང་སྲིད་འཛིན་བའི་ཌེན་གྱིས་དཀྱིལ་ཤར་ཡུལ་གྲུའི་དཀའ་རྙོག་རྩ་བའི་ཐོག་ནས་སེལ་ཡག་གི་ཐབས་ཇུས་གསར་པ་ཟེར་ནས་མི་འདུག་དགོངས་པ་གསར་པ་ཞིག་ཧ་ལམ་ཆགས་བྱས་ད་དངོས་གནས་ལག་ལེན་བསྟར་ཡག་གི་ཁོའི་དུས་ཚོད་འདི་སྨིན་པའི་བཟོ་འདྲ་ཆགས་བསྡད་ཡོད་རེད་ཟེར་འདུག་རྩོམ་འདིའི་ནང་ལོགས་ལ་ཡ་ཀློག་པའི་སྐབས་དེ་ཁོ་རང་གི་འདི་ནང་ལ་ཡ་འགྲེལ་བཤད་མང་པོ་བརྒྱབ་ཤག་ངས་ག་ལེ་ག་ལེ་ངོ་སྤྲོད་ཞུ་གི་ཡིན། འགྲེལ་བཤད་རྒྱག་ཡག་འདི་ག་དེ་སྲིད་འཛིན་བའི་ཌེན་གྱིས་འདི་རང་ལ་ཡང་མོས་མཐུན་གནང་བྱས་ཏེ་ཨ་མི་རི་ཀའི་གཞུང་གི་སྲིད་ཇུས་ཅིག་ད་ཆགས་འགྲོ་ཡོད་དང་། ཡང་ན་ཁོ་རང་གིས་འདུག་པ་ཨ་མི་རི་ཀའི་སྲིད་འཛིན་གྱི་ལས་ཁུངས་དང་དེ་ཚོའི་གཡས་གཡོན་མི་དེ་ཚོ་མང་པོ་ཞིག་ངོ་ཤེས་ཀྱི་ཡོད་ཀྱི་རེད་པ། ངོ་ཤེས་པ་དེ་ཚོ་ནས་གོ་བྱས་ཁོ་རང་གིས་འདི་ལ་ཡང་འགྲེལ་བཤད་རྒྱབ་རྒྱུ་ཡིན་ན་ད་འདི་གསལ་པོ་ཞེ་དྲག་མི་འདུག་བྱས་ཙང་ངས་ད་རིང་འདི་ངོ་སྤྲོད་ཞུ་ཙམ་པ་ང་རའི་ངོས་ནས་གོ་བ་ལེན་སྟངས་བྱས་པ་ཡིན་ན་འདི་ཐོམ་ཧྥི་རི་མན་ཁོ་རང་གིས་གོ་བའི་གནས་ཚུལ་དེ་ཚོ་མང་པོ་ཅིག་ཕྱོགས་བསྡོམས་རེ་བྱས་པས་ཁོ་རང་གིས་ཕལ་ཆེར་སྲིད་ཇུས་འདི་འདྲ་བྱུང་ན་ཡག་པོ་རེད། འདི་འདྲ་སྲིད་ཇུས་ཕལ་ཆེར་ཡོང་མདོག་ཁ་པོ་རེད་ཟེར་བྱས་འདི་འདྲ་ཞིག་ལབ་པའི་བཟོ་འདྲ་ཅིག་ལ་ངོས་འཛིན་བྱས་ན་འགྲིག་པ། འདི་ཨ་མི་རི་ཀའི་གཞུང་རང་དང་སྲིད་འཛིན་བའི་ཌེན་གྱིས་ཐག་བཅད་བྱས་འདི་འདྲ་ཅིག་བྱེད་ཀྱི་ཡིན་ཟེར་ཅིག་ལ་ངོས་འཛིན་བྱས་ན་ཕལ་ཆེར་འགྲིག་མདོག་ཁ་པོ་མ་རེད་བསམ་གྱི་འདུག་ཁོ་རང་གིས་གསུང་ཡག་བྱས་པ་ཡིན་ན་ཐབས་ཇུས་ཀྱི་དགོངས་པ་གསར་པ་འབྱོར་བ་འདི་ཡིན་ན་ཨ་ནི་གཙོ་བོ་དེ་གོམ་རིམ་རེ་ལམ་ཁ་རེ་གསུམ་གྱི་བཟོ་འདྲ་ཅིག་དུས་མཉམ་དུ་འགྲོ་ཡག་ཅིག་ཆགས་ཡག་ལ་དགོངས་པ་བཞེས་ཀྱི་ཡོད་རེད། འོ་མིན་ན་ཁོ་རང་གིས་བཞེས་དགོས་ཀྱི་རེད་ཟེར་བྱས་ཁོ་རང་འབོད་སྐུལ་བཟོ་འདྲ་ཅིག་བཞག་འདི་ག་རེ་ཟེར་ན་དང་པོ་དེ་ཟླ་ཉིན་ཟླ་བ་10པའི་ཚེས་པ་7ཉིན་ཀ་ལ་ཡ་ཨི་སི་རེ་ལི་ཡ་ཧ་མ་སི་ཚོགས་པས་གཏོར་རྒོལ་བྱས་པ་དེ་ཡིན་ནའི་རེད། ད་དེའི་རྗེས་ལ་ཡ་ཨི་སི་རེ་ལི་དང་ཨ་ནི་ལི་པ་ནན་གྱི་ས་མཚམས་ལ་ཡ་ཧ་ཛི་བྷོ་ལ་ཟེར་མཁན་དེ་ཡང་ཁ་ཆེའི་ཚོགས་པ་ཅིག་རེད། དེ་ཡང་ཨི་རན་གྱི་རྒྱབ་སྐྱོར་བྱེད་མཁན་གྱི་དེ་འདྲ་རེད། ད་ལྟ་དཔེར་ན་ཆ་བཞག་ན་ཕ་གིའི་རྒྱ་མཚོའི་སྒང་ལ་ཡ་འགྲུལ་སྐྱེལ་གྱི་གྲུ་གཟིངས་དེ་གཏོར་ག་ཡོང་མཁན་ཧུ་ཐི་ཟེར་མཁན་དེ་ཡེ་མེན་གྱི་ཁ་ཆེ་ཚོགས་པ་དེ་ཡིན་ནའི་རེད། ཉེ་དུས་ཨ་མི་རི་ཀ་ལ་ཡ་གཏོར་རྒོལ་བྱེད་མཁན་གྱི་ཨི་རག་ནང་ཡོད་པའི་ཁ་ཆེ་ཚོགས་པ་དེ་ཡུལ་དམག་དེ་ཚོ་ཡིན་ནའི་རེད། དེ་གའི་ཚང་མ་ལོ་ཁོ་ཚོ་ལ་ཡ་དམག་གི་རྒྱབ་སྐྱོར་དང་བསམ་པའི་རྒྱབ་སྐྱོར་དང་དཔལ་འབྱོར་རྒྱབ་སྐྱོར་ཐ་ན་ངན་ཇུས་སྟོན་མཁན་འབྱོར་བ་དེ་གའི་ཚང་མ་ཨི་རན་ཡིན་དུས་ཙམ་པ་གོམ་པ་དང་པོ་དེ་ངེས་པར་དུ་ད་ལྟ་བར་དུ་ཅིག་ཨི་རན་ལ་ཡ་ཨ་མི་རི་ཀའི་གཞུང་གིས་འཛེམ་ཟོན་བྱས་ཨི་རན་རང་དངོས་གནས་རང་ཐོན་བྱས་ཨ་མི་རི་ཀར་གཏོར་རྒོལ་མ་བྱས་ན་ད་ཏུག་ཏུག་བཞག་བཞག་རེད་པ། དེ་མེད་པ་བྱས་ཕར་ཤུགས་ཆེ་ཙམ་དམིགས་བསལ་ཡིན་ན་ད་ད་རིང་འདི་ཡ་ཨ་མི་རི་ཀའི་དམག་ཁང་གཏོར་རྒོལ་བྱེད་མཁན་དེ་ག་དེ་ད་ཕལ་ཆེར་ཏན་ཏན་ཡིན་ན་ཕར་གཏོར་རྒོལ་ཤུགས་ཆེན་པོ་བྱས་མ་ཟད་ཡིན་ན་ཨི་རན་ནང་ལོགས་ལ་དངོས་སུ་དམག་བརྒྱབ་ནས་མ་བརྒྱབ་ནས་ཨི་རན་གྱི་ད་རྒྱུག་ཁྱི་གསུམ་དེ་མང་པོ་འབྱོར་བ་འདི་གས་དེ་ལ་ཡ་དམག་རང་གི་ཐོག་ནས་ཡིན་ན་གཏོར་རྒོལ་ནན་པོ་ཅིག་བྱེད་ཡ་ཅིག་གི་དེ་ཡིན་ན་གོམ་པ་དང་པོ་དེ་རེད། ག་རེ་ཟེར་ན་འདི་འདྲས་ཅིག་མ་བྱས་པ་ཡིན་ན་ཨི་རན་གྱི་ད་གང་ལྟར་དཀྱིལ་ཤར་ཡུལ་གྲུའི་ཕ་གིའི་ནང་ལོགས་ལ་ཡ་ཟིང་ལངས་ཡག་གི་ནུས་པ་དེ་བྱས་ཉར་ཏིས་མ་བཅག་མ་ཐུབ་ཡིན་ན་ལས་དོན་ཡིན་ན་ག་རེ་ཡིན་ན་འགྲུབ་ཐུབ་མ་རེད། ད་ཚང་མ་ལོག་གི་མཁྱེན་གྱི་རེད། ཕལ་ཆེར་ང་ཚོ་པའི་དཀྱིལ་ཤར་ཡུལ་གྲུ་ནང་ཧོབ་ཏེ་གང་ཚོ་བལྟས་ན་ཁ་ཆེ་ལུང་པའི་བཟོ་འདྲ་བྱས་བྱས་གང་ག་འདྲ་པོ་འདྲ་པོ་མཐོང་གི་རེད། ཡིན་ནའི་ཕ་གི་ཆེན་པོ་ཞེ་པོ་ཅིག་གི་དོན་དག་གཉིས་ཡོད་རེད། གཅིག་དེ་ནི་ཁོང་ཚོའི་ཆོས་ལུགས་ཐོག་ནས་གྲུབ་མཐའ་མ་འདྲ་བྱས་བྱས། ད་འདི་ཨི་རན་ཡིན་ན་གཙོ་བོ་དེ་ནི་ཤི་ཡ་ཁ་ཆེ་ཟེར་མཁན་དེ་རེད་པ། ད་འདི་སའུ་ཏི་ཨ་ར་བི་ཡ་དང་ཨ་རབ་ཀྱི་རྒྱལ་ཁབ་དེ་ག་མང་ཆེ་ཅིག་སུ་ཉི་ཟེར་མཁན་དེ་རེད། ཁ་ཆེའི་ཡུལ་དམག་དེ་ག་དེ་ཨ་མི་རི་ཀར་གཏོར་རྒོལ་བྱེད་མཁན་དེ་ཡིན་ནའི་རེད། རྒྱ་མཚོའི་སྒང་ལ་དམག་རྒྱག་མཁན་དེ་ཡིན་ནའི་རེད། ཧ་མ་སི་ཟེར་མཁན་དེ་མ་ཚང་སུ་ཉི་རེད། དེ་ལ་ཡིན་ནའི་ཁོང་ཚོ་ལ་ཡ་ རྒྱབ་སྐྱོར་བྱེད་མཁན་དེ་ཚོ་མང་ཆེ་ཅིག་ཨི་རན་ཡིན་པ་འདྲ་བྱས་བྱས། ད་གང་ལྟར་དེ་གང་ལོ་ཁ་ཆེ་གྲུབ་མཐའི་ཐོག་ནས་མ་འདྲ་བྱས་བྱས། ཁ་ཆེ་མང་པོ་ཅིག་དངོས་གནས་བཤད་ན་ཁོ་ཚོ་བས་དགྲ་རང་བརྩི་གི་ཡོད་རེད། ད་ཕན་ཚུན་དངོས་གནས་བྱས་ན་རྙོག་དྲ་ཆེ་ཤོས་དེ་དངོས་གནས་བྱས་ན་ཨི་སི་རེལ་མ་རེད། ཨ་མི་རི་ཀའི་མ་རེད། ནང་ཁུལ་གྱི་ཡིན་ན་རྙོག་དྲ་ཅིག་རེད། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ཨི་རན་ཟེར་མཁན་དེ་ཁོ་ཚོ་མི་རིགས་དང་སྐད་ཡིག་དང་ནས་ཐོག་ནས་བྱས་པ་ཡིན་ན་ཨ་རབ་མ་རེད། ཁོ་ཚོ་དཔེ་ཡང་ལོགས་ཀ་རེད། ཨ་མི་རི་ཀའི་ངོས་ནས་བཤད་པ་ཡིན་ན་ཨི་རན་གྱིས་ཉར་ཞིག་མ་བྱས་ན་ཨ་ནི་ཕ་གིའི་དཀའ་ངལ་དེ་ག་སེལ་ཐུབ་མ་རེད། ད་དེ་གོམ་པ་དང་པོ་དེ་བྱས། གོམ་པ་གཉིས་པ་དེ་ག་རེ་ཟེར་ན། དཀྱིལ་ཤར་ཡུལ་གྲུའི་དཀའ་ངལ་ནང་གི་རྒྱལ་སྤྱིའི་ཐོག་ལ་ཡང་ཆེན་པོ་ཆགས་ཡ། ད་ཁོ་རང་ཚོ་དཀའ་ངལ་དེ་མ་དགོས་རེད། ཨ་མི་རི་ཀའི་ཕ་གིའི་འདང་ཉོར་ནང་ཕར་འཐེན་འགྲོ་མཁན་འབྱོར་བ། འདི་ག་དུས་ཡིན་ནའི་ལས་ད་ཨི་སི་རེ་ལི་དང་པ་ལི་སི་ཐན་གཉིས་དཀའ་ངལ་ཆེ་གོ་རེད། སྲིད་འཛིན་ཁི་ལིན་ཏོན་སྐབས་ནས་གསལ་པོ་ཞེ་པོ་བཟོས་བྱས་ཨི་སི་རེ་ལི་དང་པ་ལི་སི་ཐན་གཉིས་དཀའ་ངལ་དེ་སེལ་ཡག་གི་ལམ་ཁ་དེ་ངེས་པར་དུ་ཡིན་ན་རྒྱལ་ཁབ་གཉིས་བཙུགས་ཡག་དེ་ཡིན། ད་ཨི་སི་རེ་ལི་དེ་རྒྱལ་ཁབ་ཡིན་ཡིན་པ་ར། པ་ལི་སི་ཐན་གཉིས་ཀྱི་རྒྱལ་ཁབ་ཅིག་བཙུགས་བྱས། རྒྱལ་ཁབ་དེ་གཉིས་ཞི་བདེའི་ངང་ནས་གང་ལྟར་ད་མཉམ་དུ་མཉམ་གནས་བྱས་དེ་རེད་ཟེར་བྱས་བྱས། ད་ལྟ་བར་དུ་ཨ་མི་རི་ཀའི་སྲིད་འཛིན་ཚང་མ་ལོག་གིས་འབོད་སྐུལ་བྱས་བྱས་འབད་བརྩོན་བྱས་བྱས། སྲིད་འཛིན་ཁི་ལིན་ཏོན་སྐབས་ཐོག་ཡིན་ན་ད་ལྟ་ཧ་ལམ་ཅིག་དེ་ཝ་ཤིང་ཏོན་གྱི་ཁེམ་ཌེ་ཝིད་གཉིས་དེ་ལ་ཡ་ས་ཡིག་དང་རྒྱབ་སྐྱོར་བྱས་པ་དེ་ལ་ཡིན་ན་མཐའ་མ་དེ་པ་ལི་སི་ཐན་གཉིས་ངོས་ནས་ཡང་ཁོ་ཚོའི་འདོད་པར་ཆ་ཚང་མ་ཁམས་བྱས་བྱས་ས་ཡིག་མ་བརྒྱབ་བྱས་དེ་བྱུང་ཡོད་མ་རེད། ད་ད་རེས་ཁ་སང་ཡིན་ན་དེ་པ་ལི་སི་ཐན་གཉིས་ཀྱི་གཞུང་བཙུགས་ཡ་ཟེར་འབྱོར་བ། སྔས་མ་ཨི་སི་རེ་ལི་གཞུང་གི་འགོ་ཁྲིད་དེ་ཚོ་མང་ཆེ་ཅིག་གི་འདོད་པ་ཡོད་རེད། དེ་ཡིན་ན་ལས་ད་ལྟའི་ཨི་སི་རེ་ལི་གི་སྲིད་བློན་ནེ་ཐན་ཡ་ཧུ་ཁོ་རང་གིས་ནི་འདིར་འདོད་པ་ཁྱོན་མེད་པ་འདྲ། ཁྱོན་ནས་ཁོ་རང་པ་ལི་སི་ཐན་གཉིས་ཀྱི་རྒྱལ་ཁབ་ཟེར་དེ་བཙུགས་སྐོར་བཅུག་གི་མེད་ཟེར། ད་ཁོ་རང་ཁ་ནས་དེ་མངོན་གསལ་དོད་པོ་ཅིག་ལབ་དགོས་མ་རེད། དེ་ལས་སྤྱིར་བཏང་བྱས་ན་ད་ལས་ཀ་འདིའི་ཆེད་དུ་འབད་བརྩོན་བྱས་བྱས་འདི་འདྲ་སོང་ཙང་། ཨ་མི་རི་ཀའི་གཞུང་གི་ངོས་ནས་ངེས་པར་དུ་གནོན་ཤུགས་ག་རེ་སྤྲད་དགོས་ཡོད་ན་མེད་ནའི་པ་ལི་སི་ཐན་གཉིས་ཀྱི་རྒྱལ་ཁབ་ཅིག་བཙུགས་ཡ་དེ། ད་དེ་ལ་ཡང་ཤུགས་དེ་དེ་སྔོན་དང་མ་འདྲ་ཅིག་ཐབས་ལམ་གསར་པ་ཅིག་ཐོག་ནས་ཕྱིན་བྱས། མཐའ་མ་དེ་པ་ལི་སི་ཐན་གཉིས་ཀྱི་རྒྱལ་ཁབ་འབྱོར་བ་ག་འདྲ་ཅིག་དང་། ཁོའི་ས་མཚམས་ག་འདྲ་ཡིན་མིན་དང་དེ་ཚོ་ཡོད་རེད་པ། དེ་ཚོ་ད་ཨ་ནི་ག་ལེ་ག་ལེ་སྐད་བཤད་ཡ་རེད། ད་ཡིན་ནའི་ལས་འདི་ལ་ད་འབད་བརྩོན་ཤུགས་ཆེན་པོ་ཞེ་པོ་བྱས་ཏེ་གོམ་སྟབས་གཉིས་པ་དེ་གལ་སྲིད་འདི་འདྲ་བྱེད་མ་ཐུབ་པ་ཡིན་ན། གང་ལྟར་ཨ་མི་རི་ཀས་ཕ་གིའི་དཀྱིལ་ཤར་ཡུལ་གྲུ་ནང་ལས་ག་རེ་མོ་ག་རེ་བྱས་པ་ཡིན་ནའི་ལས་མི་ཚང་མ་ལོག་གི་ཁ་ཆེའི་རྒྱལ་ཁབ་དེ་ཚང་མ་ཡིད་ཆེས་བྱེད་ཀྱི་མ་རེད། ཐ་ན་ཕར་བཞག་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་དེ་ག་དེ་ཨ་མི་རི་ཀས་ཅིག་ཨི་སི་རེ་ལི་ཆོག་མཆན་བྱེད་ཀྱི་བསམ་སྟངས་ཅིག་མི་ཤེས་དྲང་པོ་བྱེད་ཀྱི་མི་འདུག་བསམ་པའི་བསམ་བློ་འབྱོར་བ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་འདྲ་སོང་ཙང་གོམ་པ་གཉིས་པ་དེ་པ་ལི་སི་ཐན་གཉིས་ཀྱི་རྒྱལ་ཁབ་ཅིག་བཙུགས་ཡ་འདི་ལ་ཡ་དཔེ་ད་ཨ་མི་རི་ཀས་ད་འབད་བརྩོན་གསར་པ་ཅིག་དང་ཐབས་ཤེས་གསར་པ་ཅིག་དང་ལམ་ཁ་གསར་པ་ཅིག་སྒང་ཕྱིན་བྱས་འབུད་རྒྱག་རྒྱག་ཡ་དེ་རེད། གསུམ་པ་དེ་ག་རེ་ཟེར་ན། ཨ་མི་རི་ཀའི་ངོས་ནས་ད་དཀྱིལ་ཤར་ཡུལ་གྲུའི་ནང་ལོགས་ཀྱི་དཀའ་ངལ་དེ་ག་ད་ལྟ་ངས་ད་གིན་ཞུས་པ་ནང་བཞིན་རེད། བཟོ་མཁན་གཙོ་བོ་དེ་ཨི་རན་རེད་པ། དེ་འདྲ་སོང་ཙང་ཁོ་ལ་ཡ་ཁ་གཏད་བཅག་ཡ་ཆེད་དུ་སའུ་ཏི་ཨ་ར་པི་གཙོ་བོ་ཡིན་པའི་དཀྱིལ་ཤར་ཡུལ་གྲུའི་ཨ་རབ་ཀྱི་རྒྱལ་ཁབ་མང་པོ་ཅིག་ཡོད་རེད་པ། དེ་ཚོ་དང་འབྲེལ་བ་དེ་ཞེ་པོ་ཅིག་ཉེ་རུ་བཏང་བྱས། འབྲེལ་བ་ཉེ་རུ་བཏང་བའི་དེ་ལམ་ཁ་བརྒྱུད་བྱས། ད་ཨི་སི་རེ་ལི་ངོས་ནས་གོམས་ཤུགས་བྱེད་དགོས་མང་པོ་ཅིག་ཡོད་རེད། གོམས་ཤུགས་བྱས་པའི་འབྲས་བུ་དང་བྱས་བྱས་སའུ་ཏི་ཨ་ར་པི་དང་ཨི་སི་རེ་ལི་བར་ལ་ད་དེ་སྔོན་ནས་ཕྱི་འབྲེལ་འབྲེལ་བ་བཙུགས་ཀྱི་རེད་བཙུགས་ཀྱི་རེད་བྱས་བྱས་ཉེ་དུས་ཀྱི་དེ་ཡང་ད་ཨི་སི་རེ་ལི་དང་ཧ་མ་སི་གི་དཀའ་ངལ་དེ་མ་འཕྲད་གོང་དེ་བཙུགས་འགྲོ་བཙུགས་འགྲོ་བྱས་བསྡད་ཡོད་རེད། དེ་ཡིན་ན་འབུད་རྒྱག་བརྒྱབ་བྱས་དཀྱིལ་ཤར་ཡུལ་གྲུ་ཁྱོན་ཡོངས་ནས་ཞི་བདེ་བསྐྲུན་ཡག་གི་དེ་འདྲའི་འབད་བརྩོན་བྱས་བྱས། ད་གང་ལྟར་གོམ་སྟབས་གསུམ་ཡོད་པའི་ཨ་མི་རི་ཀའི་ཐབས་ཇུས་གསར་པ་ཅིག་འབུད་རྒྱག་རྒྱག་ཡ་དེ་ཡིན་ན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཐོམ་ཧྥི་རི་མན་གསུང་ཡག་བྱས་པ་ཡིན་ན་གོམ་སྟབས་འདི་གས་དེ་གསུམ་ནང་ནས་ཡོད་རེད། ལམ་ཁ་གཅིག་སྒང་ཞེ་པོ་ཕྱིན། ལམ་ཁ་གཞན་པ་དེ་གའི་སྣང་ཆུང་བྱས་དཀའ་ངལ་འཕྲད་དུས་གཡུག་བཞག་པ་ཡིན་ན་ཐབས་ཇུས་འདི་ལ་ཡ་འབྲས་བུ་ཡག་པོ་ཡོང་ཡ་ཐབས་ཤེས་བྱས་ཡོད་མ་རེད། དེ་འདྲ་སོང་ཙང་ངེས་པར་དུ་སྲིད་ཇུས་གསུམ་ཡོད་རེད་པ། འདི་ག་དེ་མཉམ་རུབ་ཐོག་ནས་གང་ག་ལོ་མཉམ་དུ་སྤྲད་བྱས་ཡིན་ན་དུས་མཉམ་དུ་འབུད་རྒྱག་ཤུགས་ཆེ་ཆུང་གཅིག་པའི་ཐོག་ནས་ཡིན་ན་རྒྱབ་དགོས་ཀྱི་རེད་ཟེར་བྱས་ཁོ་རང་གིས་གཙོ་བོ་གསུངས་བཞག་ད་འདི་དེའི་རྩོམ་འདི་ནང་ལོགས་ལ་ཡ་དམིགས་བསལ་ཅིག་ག་རེ་འདུག་ཟེར་ན། ད་ཨི་རན་སྐོར་ད་ཨ་མི་རི་ཀས་ཅིག་དྲག་པོ་དང་ཤུགས་ཆེན་པོ་བྱས་དེ་ངེས་པར་བྱེད་དགོས་ཀྱི་དེ་བརྗོད་མི་དགོས་པར་ངས་དེ་གིན་མང་པོ་ཞུས་ཚར། བྱེད་དགོས་ཡ་རྒྱུ་མཚན་དེ་ག་དེ། གཞན་པ་ཅིག་ག་རེ་འདུག་ཟེར་ན། དེ་ཕལ་ཆེར་ཁོ་རང་ཐོམ་ཧྥི་རི་མན་ཚང་ཁོ་རང་གི་ལྟ་བ་རེད་ཤག་ཁོ་རང་ཡིན་ན་ཞུ་དགོས་ཡ་ཅིག་ལ་ཡ་ཁོ་རང་འཇུའུ་མི་རིགས་རེད་བྱས་བྱས་ཨི་སི་རེ་ལི་དང་ཞེ་པོ་ཅིག་འབྲེལ་བ་ཉེ་པོ་བྱས་བྱས་ཨི་སི་རེ་ལི་དཔོན་རིགས་དང་མཁས་པ་དང་དེ་ཚོ་ད་ཞེ་པོ་ཅིག་ཉེ་པོ་ཡིན་གྱི་རེད་བསམ་གྱི་འདུག་ཁོ་རང་ཟེར་ཡ་བྱས་ན་ཨ་མི་རི་ཀའི་གཞུང་ངོས་ནས་ཨི་རན་ལ་ཡ་སྲིད་ཇུས་དྲག་པོ་ཅིག་འཛིན་པ་དང་དུས་མཚུངས་བྱས་ངེས་པར་དུ་ད་ལྟའི་ཨི་སི་རེ་ལི་གི་སྲིད་བློན་ནེ་ཐན་ཡ་ཧུ་གི་བྱེད་སྟངས་དེ་ཚོ་ལ་ཡིན་གཅིག་མིན་གཅིག་སྲིད་ཇུས་དྲག་པོ་ཞིག་བཏང་བྱས་ཡིན་ན་ཁོ་རང་གི་བྱེད་སྟངས་དེ་ཚོ་དཔེ་མཚམས་འཇོག་བྱས་བྱས་འདི་ལ་ཡིན་ནའི་འབུད་རྒྱག་རྒྱག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཐོམ་ཧྥི་རི་མན་ཁོ་རང་གིས་རྒྱུན་དུ་ནས་བཤད་ཡག་ཅིག་ཡོད་རེད། ད་དེ་རྒྱལ་སྤྱིའི་ཐོག་ལ་ཡ་དཀྱིལ་ཤར་ཡུལ་གྲུའི་གནད་དོན་སྐོར་ལ་ཡ་བཤད་པའི་སྐབས་ལ་ཡ་ཚང་མ་ལོག་ལུང་དྲངས་བྱས་ཁོ་རང་གིས་བཤད་ཡག་དེ་རེད། དེ་ག་རེ་ཟེར་དགོས་ཟེར་ན་ཁོ་རང་གིས་དེ་ཟེར་དགོས་རེད། དཀྱིལ་ཤར་ཡུལ་གྲུའི་དཀའ་རྙོག་སྐོར་ལ་ཡ་སྐད་ཆ་བཤད་ག་འགྲོ་དུས་དཔོན་རིགས་དེ་ཚོས་ཨིན་ཇིའི་ནང་བཤད་པའི་སྐད་ཆ་དེ་ཚོ་ལ་ཡང་ཡིད་ཆེས་མ་བྱེད། ཁོ་རང་ཚོའི་སྐད་ཡིག་ག་རེ་ཡིན་ནའི་འདིའི་ནང་ལ་བཤད་པའི་སྐད་ཆ་དེ་སྐད་ཆ་དངོས་གནས་དེ་བཤད་དགོས་རེད། ག་རེ་ཟེར་ན་ཨིན་ཇིའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ་ཚོ་ཕྱིན་པའི་སྐབས་ལ་ཡང་གང་གས་སྙན་པོ་བཤད་བྱས་འདི་བྱེད་ཀྱི་ཡིན་ཕ་གི་བྱེད་ཀྱི་ཡིན་ཟེར་བྱས། ཨི་སི་རེ་ལི་ཆ་བཞག་པ་ཡིན་ན་ནེ་ཐན་ཡ་ཧུ་གིས་རྒྱུན་དུ་ཁོ་རང་ནས་ཨ་མི་རི་ཀའི་སྲིད་འཛིན་ལ་ཡང་པ་ལི་སི་ཐན་གཉིས་ཀྱི་རྒྱལ་ཁབ་བཙུགས་ཡ་དེ་ལ་ཡང་ང་ཚོས་ཐབས་ཤེས་བྱེད་ཀྱི་ཡོད་ཟེར་དེ་རྒྱུན་དུ་ནས་ལབ་ཀྱི་ཡོད་རེད། ཡིན་ནའི་ཁོ་རང་ཚོའི་སྐད་ཡིག་ཧི་པུ་རུ་ནང་བཤད་པ་དེ་གས་དེ་ཡིན་ན་སྐད་ཆ་དོན་དག་དེ་མ་རེད། ད་ག་ནང་བཞིན་ཡིན་ན་ཨ་རབ་རྒྱལ་ཁབ་དེ་དེ་ཁོ་རང་ཚོ་ཨ་རབ་ཀྱི་སྐད་ནང་བཤད་པ་དེ་ཡིན་ན་ཨ་མི་རི་ཀའི་གཞུང་ལ་ཡང་ཨིན་ཇི་ནང་བཤད་པ་དེ་དང་ལོགས་ཀར་བྱས་ཙང་ཨིན་ཇི་ནང་བཤད་རྒྱུ་དེ་གི་ཡིད་ཆེས་མ་བྱེད་ཟེར་ལབ་བྱས། ད་འདི་དེ་ཟེར་སའི་དམིགས་ཡུལ་གཙོ་བོ་དེ་ཡིན་ན་ ནེ་ཐན་ཡ་ཧུ་གཅིག་ཡིན། དེ་འདྲ་སོང་ཙང་ནེ་ཐན་ཡ་ཧུ་ལ་ཡ་གང་འབུད་རྒྱག་རྒྱག་དེ་ཡིན་ན་ད་རིང་གི་ད་ཁོ་རང་གིས་འབོད་སྐུལ་བྱས་ཡོད་ར། དེའི་ནང་ལོགས་ཀྱི་དོན་དག་གལ་ཆེན་པོ་ཞེ་པོ་ཅིག་ཆགས་ཤག་ཐོམ་ཧྥི་རི་མན་གྱིས་གསུང་ཡ་བྱས་པ་ཡིན་ན་གལ་སྲིད་སྲིད་འཛིན་བྷའི་ཌེན་གྱིས་གོམ་སྟབས་གསུམ་ཡོད་པའི་སྲིད་ཇུས་འདི་འདྲ་ཅིག་དངོས་སུ་རང་བཟོས་པ་མ་ཟད་ལག་ལེན་ཐོག་ལ་བསྐྱོད། ལག་ལེན་ཐོག་ལ་བསྐྱོད་པ་འདིས་དཀྱིལ་ཤར་ཡུལ་གྲུའི་ད་ལྟའི་གནས་སྟངས་འདི་ལ་ཡང་འགྱུར་ལྡོག་ངེས་ཅན་ཞིག་བཏང་ཐུབ་ཡིན་ན། དེ་སྔ་1979འི་ལོ་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ཁེམ་ཌེ་ཝིད་ཉིན་དེ་ཨི་ཇེབ་དང་ཨི་སི་རེལ་བར་ལ་ཡང་ཕྱི་འབྲེལ་གྱི་འབྲེལ་བ་བཙུགས་ཡ་དེའི་སྐབས་ཀྱི་སྲིད་འཛིན་ཁ་ཏར་གྱིས་གྲོས་མཐུན་བཞག་བཅུག་པ་རེད། དེ་ལས་དོན་སྙིང་ཆེ་ཨ་ནི་གནད་འགག་ཅིག་ཏན་ཏན་ཆགས་ཀྱི་རེད། རྒྱལ་སྤྱིའི་ཐོག་ལ་ཡང་དེ་ཕན་ཐོགས་ཡོད་མ་ཟད། ཨ་མི་རི་ཀའི་རྒྱལ་ནང་ལ་ད་ད་རེས་ཁ་སང་གྷ་ཟ་ལུང་གཤོང་ལ་ཡང་ཨི་སི་རེལ་གྱིས་གཏོར་སྐྱོན་བྱེད་ཀྱི་བའི་རྐྱེན་གྱིས་ཨ་མི་རི་ཀའི་རྒྱལ་ནང་དང་ཐ་ན་ཕར་བཞག་ཨ་མི་རི་ཀའི་དམངས་གཙོ་སྲིད་དོན་ཚོགས་པའི་ནང་ཁུལ་ལ་དཀའ་ངལ་དེ་མང་པོ་ཞིག་བཟོས་ཡོད་པ་འདྲ། བྱས་ཙང་དཀའ་ངལ་དེ་ཚོ་ད་ཕྱི་ནང་ཚང་མ་ལོག་སེལ་ཡག་གི་ཐབས་ལམ་ཡག་པོ་ཅིག་ཆགས་སྲིད་པ་རེད། དེ་འདྲ་སོང་ཙང་ལས་ཀ་འདི་འདྲ་ཅིག་སྒང་གོམ་པ་འདི་འདྲ་ཅིག་སྒང་ཕྱིན་ན་ཡག་པོ་རེད་ཟེར་བྱས། གཙོ་བོ་དེ་ཁོ་རང་སྐུ་ཞབས་ཐོམ་ཧྥི་རི་མན་གྱིས་འབོད་སྐུལ་བྱས་པའི་བཟོ་འདྲ་བྱས་འདུག་ཡང་བྲིས་སྟངས་འདི་བལྟས་པ་ཡིན་ན་ཕལ་ཆེར་ཨ་མི་རི་ཀའི་གཞུང་ནང་ལོགས་དཔོན་རིགས་མང་པོ་དང་ཨ་མི་རི་ཀ་དང་འབྲེལ་བ་ཡོད་པའི་མང་པོ་ཅིག་གིས་ད་ཕལ་ཆེར་བསམ་བློའི་གཏོང་ཕྱོགས་འདི་བཏང་གི་ཡོད་པ་འདི་ཁོ་རང་ཤེས་བྱས་བྲིས་པའི་བཟོ་འདྲ་བྱས་བྱས་བྲིས་ཤག་བྱས་བྱས་ད་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ང་ཚོའི་ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་།